ད་རེས་རཱཇ་པུར་རོཌ་སླེབས་ཡོད། རཱཇ་པུར་རོཌ་ལབ་འདི་ཀེ་ཧྥེ་སྙིང་རྗེ་མོ་ཞིག་འདུག་ལབ་ཟེར་ཡ་ངའི་གྲོགས་མོ་གིས། འོ་དེ་ལྟ་ལེན་པ་འོང་ཚོ་འོ་དེ་སླེབས་མོ་འོ་དེ་ཁྲིད་འོ་ལབ་ཟེར་ངས་འོ་དེ་ག་ཚོད་སྙིང་རྗེ་མོ་ཡོད་ན་བརྙན་ཐུང་བཟོས་ཕྱིན་པ། གསར་པ་འགྲོ་ཡིན་ན་མཐོང་མ་མྱོང་པའི་འགྲོ་ཡིན་ན་ར། འོ་དེ་ད་འོང་ཚོ་འོ་དེ་མ་རྙེད་ད་མེད་ལ་འཁྲུག་དེ་ཤོ། ད་དེ་ལྷ་ས་ཊི་བེཊ་ཀི་ཅན་སླེབས་སོང་། དེ་ནས་ག་ལེ་དེ་ནས་ཚེ་རིང་ལྟ་བ་དང་། དེ་ནས་མ་ལྟ་བ་དང་འགྲོ་དེ། ཇོ་མོ་ལ་འདི་ལྟ་མི་ནང་འགྲོ་རུ་ཞིག་སོང་། ལྷ་ས་ཊི་བེཊ་ཀི་ཅན། ལྷ་ས་ཊི་བེཊ་ཀི་ཅན་དེ་ནས། ཡ་མ་ལྷ་ས་ཊི་བེཊ་ཀི་ཅན་རེད་ཤག་ནེ་ཅར་པ་ལ་སི། ད་དེ་ལ་ང་འགྲོ་དེ་ང་ཚོ་ཕའི་ནལ་ལི་རྙེད་སོང་། གུ་གལ་ནང་སར་ཆི་ནས། འདི་ང་ཚོ་ད་དེ་ཁྱོད་རང་དེ་པིའུ་དེ་འདི་ལྟ་ཡ་འདུག་ད་དེ་པིའུ་དེ་པིའུ་འདུག་ད་དེ་ནི་མར་འགྲོ་ཡ་ཤག་ཤིང་ནགས་ཀྱི་ལ་འདུག་ཡ་དེ། མིང་གོ་ར་ཕོ་རེ་སི་ཊར་ད། ཤིང་ནགས་ཀྱི་ལ་རེད་ཤག་དེ་ནས་མར་འགྲོ། ཕ་གི་ལས་པ། ཕ་གི་ཅང་ཞིག་རེད། སླེབས་སོང་། འདི་ནང་ལ་རེད་ལེ་འདི། ཕོ་རེ་སི་ཊར་ལ་འདི་ལ། འདི་གང་འདི་རེད་ཤག་གང་འདི་སྟོན་གོ། ནས། ཕོ་རེ་སི་ཊར་རཱཇ་པུར་རོཌ་རེད་ཤག་ནས་གཞན་དག་འདི། ཡ་ད་དེ་ནས་མར་འགྲོ་ཤག་གེ་ཊི་དཀར་པོ་ཞིག་ད། གེ་ཊི་དཀར་པོ་དེ་ནས་མར་འགྲོ་ཤག་སྙིང་རྗེ་པོ་དེ་ཡ། རྣམ་པ་ཚོ་སྟོན་གོ་ད་དེ། ངའི་གྲོགས་མོ་དེ་ནས་མར་འགྲོ་སོང་ཡ། ད་ད་ད། ང་ཚང་མ་ཡིན་འདི་ཤི། ངས་སྦག་སྦག་དང་ས་མི་འདི་མར་འགྲོ་ཨ་ལེ་ལེ་མ་ངེས་ད། ད་འདི་ཚང་མ་ཡིན་འདི་ཤི་དེ། སྙིང་རྗེ་པོ་དེ་ཡ། དེ། སྙིང་རྗེ་རེད་འདུག་དེ་གང་དེ་ཡ། འདི་ཤི་ནས། སྙིང་རྗེ་མོ་འདུག་ག་རེ་དེ་འདྲ་པར་ཀིང་བྱེད་ས་ཡིན་ན་བསྡད་འདུག་ཡ། འདི་ད་རིང་སྒོ་བརྒྱབ་མེད་ན་འདྲ་ཧོ་ལི་རོ། ཕོ་རེ་སི་ཊར་སའིན་འདི་ཤི་དེ། ཧེལ་མེ་ཊི་ད་ཧེལ་མེ་ཊི་ཧེལ་མེ་ཊི་འོར་གྱོན་ནས་ང་ད། སྙིང་རྗེ་པོ་འདུག་དེ་ས་ཡིན་འདུག་ཕྱི་ལོགས་དེ་ན་ཡིན་འདུག་ཞུ་ཡ། རྒྱབ་ལོགས་སིན་འདུག་ཕལ་ཆེར་སྒོ་བརྒྱབ་ཡོད་ཟེར་ད་ད་རིང་། ཡ་ཧན། དེ་དེ་འདུག་ཨེ་འདི་འདུག་ད་སྒོ་བརྒྱབ་ཞུ་ཡ། ནང་ལོགས་སྟོན་འོང་ལོ་རྣམ་པ་ཚོ་འདིར། འཇོན་ནས་རག་གི་མེད་གང་ཞིག་འདི་བཞིན་ཡ། སྙིང་རྗེ་རེད་ད། སྙིང་རྗེ་རེད་ད་ནང་ལོགས། ནང་ལོགས་ཡོད་འདི་ཞིག་དེ་ས་སྙིང་རྗེ་མོ་ད། རྐུ་མ་ཡིན་འགྲོ་བྱུང་ཙང་། ནང་ལོགས་སྙིང་རྗེ་མོ་འདུག་དེ་ས། འདི་སླེབས་ཡིན་པ་ཡ། སྒོ་བརྒྱབ་ཤག་ད་རིང་ཧོ་ལི་ར་འོ་དེ། ཨ་ནི་ང་ཚོ་དེ་ནས་ཕར་འགྲོ་ད་མོལ་ལ་འགྲོ་ཡ་ཡིན། ཨ་ནི་མོལ་ག་ཞིག་ད་སྙིང་སྡུག་བཟོས་མེད་ཡ། སྙིང་སྡུག་ག་ལ་ད་མོལ་ད་རྟག་པར་མི་ཧ་གོ་ར་འོ་དེ། ང་ཚོ་ཕར་འགྲོ་མོལ་ལ་འགྲོ། ལས་ཀ་ཁ་ཤས་ཤིག་འོ་དེ་བྱེད། ཨ་ནི་ཕར་ཡང་སྤུ་གུ་ལེན་ག་འགྲོ་ཚོད་གསུམ་པ་ལ་ཡ། ཕོ་རེ་སི་ཊར་ཨེ་འདི་རེད་ཤག་ད་ཀེ་ཧྥེ་མི་འདི་སྙིང་རྗེ་མོ་འདུག་དེ་ནང་ལོགས་ལྟ་ད། དེ་ནང་ལོགས་དེ་ས་ཨེ་འདི་འདུག་ད་རིང་སྒོ་བརྒྱབ་ཤག་ཨ་ནི་བྱས་མི་འདུག་ནང་ལོགས་དེ་ངས་ཡིན་ན་ནང་ལོགས་ཨེ་འདི་འདུག་ཡ་དེ་ས་དེ། ཕྱི་ལོགས་དེ་ཡིན་ན་ཨེ་འགྲོ་རེད་ཤག་ཕར་ཕྱོགས་ཕྱི་ལོགས་དེ་སྟོན་ས། དེ་ནི་ཕར་ཨེ་འདི་འདུག་ སྙིང་རྗེ་མོ་འདུག་ཨོ་ཁེ། ད་དེ་རིང་ཡན་ད་བརྙན་ཐུང་འོ་དེ་ཡ་བཟོས་ཡིན་ད་ར། སྒོ་རྒྱག་ཤག་ཨ་ནི་བརྙན་ཐུང་ཕལ་ཆེར་བཟོས་ཡ་རུ་མི་འདུག་ར། དེ་བརྙན་ཐུང་དེ་ཞུ་ནས་ད་ངས་ལོ་ཀེ་ཤན་སྟོན་ཤག་ར། ཁྱོད་རང་ཚོ་འདི་ལ་ཕེ་ཞོ་ལས་ར། སྙིང་རྗེ་མོ་དཔེ་འདུག་ཨ་ནི་ས་ཆ་དཔེ་སྙིང་རྗེ་མོ་འདུག་ཡ། བསྡད་ས་ལྷོད་ལྷོད་བྱས་བསྡད་ཡོད། དེ་ཨ་ལོང་ད། རྒྱ་ལུང་པ་ཡོད་ཀྱི་རོ་མིན་ད། ནང་ལོགས་བསྡད་ན་ཡང་སྙིང་རྗེ་མོ་དཔེ་དཀར་པོ་ཤ་ས་སྙིང་རྗེ་མོ་དཔེ་ཆུ་ལོག་བསྡད་པ་ཡོད་ཀྱི་རོ་ཡ། འོ་འདི་རེད་ཤག་ཨ་ནི་ལྕགས་པོ་བྱས་ཨ་ནི་རྗེས་ནས་སྟོན་གྱི་ཡིན། ད་དེ་དོན་སོ་ན་སོ་ན་རེད་ཤག་ལེ། ད་རིང་འདི་ཚང་མ་སྒོ་རྒྱག་ཤག་ལེ། མ་མ་སྒོ་འགྲོ་ད་ཚང་མ་སྒོ་རྒྱག་ཤག་ལེ། ད་དེ་ནི་མར་འགྲོ་དེ། ཊ་ཕིག་དཔེ་ཉུང་ཉུང་འདུག་ཡ་ད་རིང་། ཡ་ད་མོལ་ལེན་པ་མོལ་བའི་སྒོ་རྒྱག་ཤག་ད་མི་འདུག་ད་ཡར་ལོག་འགྲོ་ཡ་རེད། ཡོང་ཚང་མ་སྒོ་རྒྱག་ཤག་ཟེར་དེ་རིང་ནང་ལོགས་ཁང་ས་རེད། ཐུག་པ་ལག་པ་བཟོ་དགོས་འདུག་ལག་པ་ཡི་འཐེན་དགོས་རེད། ཞིམ་པོ་དཔེ་རེད་ཐུག་པ། མོག་མོག་བཏང་བ་ར་མོག་མོག་ག་འདྲ་མོག་མོག་ཊ་རའི་བྱེད། ང་དེ་ང་དང་བཙུན་འགྲོའི་ཨ་ཆུའི་ཟ་ཁང་ཡོད། ནང་ས་དུ། ཨོ་ཁ་སི་ཁ་སི། ཨ་ལེ་ཡ་ཡ། ཨོ་ད་དེ་རིང་ཧོ་ལི་ལ་མི་ལས་ཅོག་ཏུ་ཁ་ཤས་ཟེར་ད། ང་ཚོ་ཏ་རིག་25ལ་སྤྱི་བཏང་གི་ཚོང་ཁང་ཚང་མ་བན་བྱེད་རོགས་བྱེད་ལས་ཁ་ཤས་ན་ན་ང་ཚོ་ཚོང་ཁང་གི་མདུན་ལ་འདི་ངས་ན་ནི་བཟོས་ར། འོ་དེ་ན་ནི་ཚང་མ་བི་ལོག་ཆགས་འདུག་ཨ་ཡ། བི་ལོག་ཆགས་དེ་ཨ་ནི་ན་ནི་གསར་པ་བཟོས་རེད། འོ་དེ་གི་མིན་དེ་ཨ་ནི་ཚོང་ཁང་དུ་ཚང་མ་ཉི་མ་གཅིག་རིང་ང་སྒོ་རྒྱག་རོགས་བྱེད་ཡིན་ལ་ས་ཡ། ཏ་རིག་25ཏག་ཏག་ཧོ་ལི་ཁེལ་འདུག་ཨ་ཡ། ཧོ་ལི་ཁེལ་འདི་བྱས་སོང་བ་ཨ་ནི་ང་ཚོ་མིན་དེ་འདི་བྱས་ར་ཡ་མར་ཁ་ས། ཚོང་ཁང་སྒོ་རྒྱག་ལ་ར་ཨ་ནི་རྗེས་ནས་ཡ་ཨེ་ན། ད་རིང་ཧོ་ལི་དང་མི་ལས་མ་བཞག་ནས་ཨ་ནི་ཁྱོད་རང་ཚོ་སྒོ་བཅད་ན་ཚོས་སྒོ་བཅད་ན་སྒོ་བཅད་རོགས་བྱེད་ལ་ཟེར་ཡ། ཨ་ཡ་ཡིན་སམ་ད་ཞོགས་ཀས་ནས་སུ་སེམས་པ་ཨ་སང་ཉིན་ད་བན་འདྲེ་ལན་གཅིག་སེམས་པ་ན་གཅིག་ཐག་ཆད་ས་ར་ཡ་སྒོ་བཅད་ཉོབ་ཟེར་ཡ། ང་ཚོ་ཞོགས་ཀས་ཨེ་འདི་བཞིན་མ་འགྲོ་ཡིན་པ་ཡ། འདི་ལ་ཁ་ས། ག་རེ། འོ་དེ་ཉིན་མོ་དེ་ང་ཚོ་མ་འགྲོ་ཡིན་ར་ཕོ་རེ་སི་ཊར་ལ་ཡ་དེ་ལ་དེ་ངས་ངའི་གྲོགས་མོ་དང་འགྲོ་ཞོག་སྙིང་རྗེ་མོ་དཔེ་ས་ཆ་ཡ་ངའི་ཀེ་ཧྥེ་ག་རེ་ནི་ར་ཤུ་རོ་ཌི་ལ་རེད་ལ་ཕོ་རེ་སི་ཊར་ནི་ས་ཆ་སྙིང་རྗེ་མོ་དཔེ་འདུག་ལ། པར་འགྲོ་རྒྱག་ཞིང་སྙིང་རྗེ་མོ་དཔེ་འདུག་ལེན་པ་ད་འོ་དེ་འགྲོ་ཡ་ཞིང་རྗེས་ནས་ཅེས་འགྲོ་ཡ་ར་མ་ཁ་སང་དེ་ངའི་གྲོགས་མོ་འགྲོ་ད་ཡ། བརྩོན་འགྲུས་སྙིང་རྗེ་མོ་འདུག་ལ་ས་ཆ་ངས་གཅིག་ཁྲིད་གོ་ཨ་ལ་རྗེས་ནས་གཅིག་ཁྲིད་ས་འོ་དེ་ཕོ་རེ་སི་ཊར་དང་མེད་ད་ང་རང་གཉིས་གཉེར་རུ་མ་ཕྱིན། ང་ནི་མི་རམ་གོ་ས་འགྲོ་ཡ་བྱུང་མ་སོང་ང་ཚོ་དེ་ར་ཤུ་རོ་ཌི་ལ་བ་དེ་བ་ཡ། པི་ཀོ་ལོ་དང་ཨོ་རིག་དང་ཨེ་འདྲ་ཡ་པི་ཀོ་ལོ་མང་ཤོས་པི་ཀོ་ལོ་འགྲོ་འགྲོ་ཡོད་ཡ་ཁ་སང་ན་དེ་ངའི་ཨིན་སི་ཊ་གྷ་རམ་ཕོ་ལོ་ཝར་དང་ཧ་གོ་ཡོད་ཀྱི་པན་དང་ཚོ་ཧ་གོ་ཡོད་ཀྱི་ཁ་ཅིག་ནས་ད་ངའི་ཨིན་སི་ཊ་ཁ་སང་ང་པི་ཀོ་ལོ་འགྲོ་ར་ག་དེ་ན་ཨིན་སི་ཊོ་རི་འགྲོ་ལུས་ཡ་སྙིང་རྗེ་མོ་ད་ཡ་ནང་ལ་ཨིན་ཊེ་རི་ཡར་དང་སྙིང་རྗེ་མོ་དཔེ་དེ་ཡ་འོ་དེ་མིན་ནས་མོ་ཡ་འོ་འདི་ཁྲིད་གོ་ལ་ཟེར་ར། ད་འོ་དེ་ཐེངས་གཅིག་འགྲོ་ཡིན་པ་མོ་ཐེངས་མ་དང་པོ་འགྲོ་ད་ཡ་ད་ཐེངས་མ་གཉིས་པ་དེ་ང་ཁྲིད་འགྲོ་གོ་ད་ར། འགྲོ་ར་ལ་ང་མ་ཉན་ཡར་འགྲོ་མར་འགྲོ། འདི་ག་ལེ་དེ་བ་ཅི་རེད་ལ་ས་ཡ་ཡང་གཅིག་འགྲོ་ཡིན་ད་ཡ་མར་ཡང་ཡར་ལེན་ད་ཡ་མར་ཨ་ཉན་ནས་ད་ཁྱོད་ཡང་མགོ་ན་མ་ཆོད་ལ་ང་སྦག་སྦག་ཡང་ཤུགས་མ་འདི་ག་ལ་ཁྱོད་ང་ཡར་འགྲོ་ཡང་ཕ་གི་མ་ཡང་མར་འགྲོ་ཕ་གི་མ་ཁྱོད་རང་ཐང་ལེན་པ་མོ་ཡིན་འདི་ཤི་ད་ལ་ངས་བཏང་བ་ལ་ཁྱོད་ད་ང་མགོ་ན་ཆོད་ལ་ས། ཨེ་ཅོ། ཨ་མོ་བཏང་ཟེར་ར་མོ་བཏང་ཅི་ལེན་ཞིག་ཉེ་རེད། ཏན་ཏན་མ་ཕྱི་ལས་ང་གཉིས་ཡར་མར་ཡར་མར་ཁར་ས་ལེན་པ་འདི་ག་ལ། ང་ངས་མེབ་སར་ཆི་བྱེད་གོ་ལེན་གུ་གུལ་མེབ་སར་ཆི་བྱེད་གོ་ལོ་ཀེ་ཤན་སྟོན་གྱི་ལེན་པ། ལོ་ཀེ་ཤན་ལེན་ལྟོས་ཟེར་སྐར་མ་13ལ་ང་ཉེ་ནས་སྐར་མ་13རེད་ཤག་ལེན་པ་མོ་ནས་ཨེ་འདི་ཐག་རིང་པོ་མི་འདུག་ལ་ཟེར། ད་ཡང་གུ་གུལ་མེབ་ན་ལྟ་འགྲོ་ལེན་པ་ང་གཉིས་ཧ་གོ་རེད་ལེན་ན། གུ་གུལ་མེབ་ནས་འདི་བཞིན་འགྲོ་ཡིན་པ་ཡིན་བཞིན་འགྲོ་ཏག་ཏག་ཌའི་རེག་ཤན་སྟོན་ས་དེ་ནི་བཞིན། དེ་ནི་གང་ཨ་ད་འདི་དོ་ལྷ་ས་ལྷ་ས་ཊི་བེཊ་ཀི་ཅན་དོ་འོ་དེ་གང་ག་ལི་ཞིག་དོ། འོ་དེ་ག་ལི་དེ་མ་འགྲོ་ཡ་རེད་ཤག་འགྲོ་འགྲོ་འགྲོ་མ་ལོ་ཤིང་ནགས་རོ་ཉེ་ནི། ཤིང་ནགས་རོ་ལི་ཡོད་དོ་ད་ནི་མོ་ནི་འོ་འོ་རེད་རེད་རེད་ལ་དེ་ལ་ང་ཤ་མོ། ཁ་ལོ་དྲན་པ་སུ་ཡིན་ས་ར། འོ་འདི་ལ་ང་རེད་འདི་ལ་ང་དེ་མ་རེད་ནི་ཨེ་འགྲོ་ཡིན་ད་ཏག་ཏག་རེད་ཤག་ཕར་འགྲོ་ཞེས་བརྙན་ཐུང་ལེན་འོང་བསམ་ས་ས་ཆ་སྙིང་རྗེ་མོ་ཡིན་ན་བརྙན་ཐུང་ལེན་ན་སྙིང་རྗེ་མོ་ད་ཡ། མི་ཧ་མ་གོ་ཡིན་འགྲོ་ཡ་ཁ་ཤས་འགྲོ་ར་ཡ་འོ་དེ་མིན་ད་ཕར་འགྲོ་ཡིན་ད་ར་བརྙན་ཐུང་ལེན་ཡིན་པ། ཏག་ཏག་རོ། ཧོ་ལི་ར་ཡ་ཚང་མ་བན་རེད་ཤག་དེ་ཡང་ང་ཚོ་ཉིན་གུང་ཁ་ལག་ད་མ་ས་འགྲོ་ཡིན་པ་ཕ་གི་ལེན་ཟ་འོང་བསམ་ས་ར། གྲོགས་དང་པ་འགྲོ་ཡིན་ད་ར། བན་ནི་ཚང་མ་སྒོ་རྒྱག་བཞག་ཡོད་ཅོ། བརྙན་ཐུང་ཏོག་ཙམ་ལེན་ཡིན་ར། རྣམ་པ་ཚོ་ཧ་གོ་ཡིན་འདི་གང་དེ་སྟོན་བཞག་ར། དེ་ནས་ཚུར་ནས་ད་མེབ་ན་གཅིག་བསྟན་ད་ར། པེ་སི་ཕིག་མོལ་ཨོ་པན་བྲིས་ཤག་ཚོད་བཅུ་བ་བྱས་ནས་ཨོ་པན་རེད་ལབ་བྲིས་ཤག་ངས་ནས་པེ་སི་ཕིག་འགྲོ་ལེན་པ་མོལ་ལ་འགྲོ་མཉམ་དུ་ཨེཆ་ཨེན་ཨེམ་ལས་ཀ་དེ་བཟོས་ད་འོ་དེ་བྱེད་དགོས་ལེན་པ། ང་ཚོ་མར་འགྲོ་ཡིན་ད། མར་ཅིག་ལེན་ད་སྒོ་རྒྱག་ཤག་ཡ། འོད་ཅོག་ཆུ་ལོག་ལ་རྒྱག་དང་ཧོ་ལི་ཡིན་ཏོག་ཙེ་དེ་ཤག་ང་ཚོ་སྒོ་རྒྱག་ཤག་ད་ང་ཚོ་ཡར་རང་ཡར་ལོག་འགྲོ་ལེན་པ། ད་གྲོགས་དང་ད་ཁ་ལག་གང་ཟ་གི་ལེ་ས་ཡིན། ད་གང་ཟ་ཡིན་ད་ལང་ཡིན་མ་ཀེ་ཧྥེ་ཁར་ཐུག་ནས་འོ་དེ་ཟ་འོ་ལེན་པ། གཅིག་འགྲོ་ཡིན་ད་ཚང་མ་བ་ནི་ཤག་ད་ཁ་ཆུང་ན་སང་ད་ཡ་ནི་དེ་གི་ནིང་ད་སྒོ་ཕྱེ་ཡོད་ལེན་པ། དེ་གི་ནིང་འགྲོ་ལེན་ད། དེ་གི་ནིང་འགྲོ་ཡིན་པ་ཏག་ཏག་ཨ་ནི་ཨ་ཅག་ཁ་ཟེར་ཨ་ཅག་ཆོས་སྐྱིད་ལས་ཤོད་རེད་ཨ། འོ་དེ་ཟ་ཁང་ཁ་ལག་ཞིམ་པོ་འདུག་ལེན་ཁ་སང་ངས་ནས་ཡོད་ཁོ་ས་ར། འགྲོ་གོ་འགྲོ་གོ་འགྲོ་གོ་བསམ་ནི་མི་འདུག་ཅེས་འགྲོ་ཡ་ར་མ་སི་ཐང་ཡ་ར། དེ་འགྲམ་དེ་ལ་འགྲོ་དེ་གོ་ར་ཡ། འོ་དེ་ཨ་ཅག་ག་དེ་ཏེས་ཡང་འོ་ཚོ་ཀུ་སང་ཊུ་ཤན་སྐྱག་འགྲོ་གོ་ར། འོ་དེ་ལང་ཀ་ལ་ཁྱེའོ་དེ་ཐ་ནང་ལོག་གུ་རུབ་ག་རེ་ཅིག་ཡོད་ར། འོ་དེ་གུ་རུབ་དེ་རེད་ད་ར། ང་ཞེ་དྲག་ཧང་མེད། ཁ་སང་འོ་འགྲོ་ཡིན་པ། མོག་མོག་ཞིམ་དྲགས་བྱུང་སོང་ཡ། ང་ཐུག་པ་ད་དགའ་བོ་མེད་ཡ། ཐུག་པ་ཡང་ཐུག་པ་དགའ་བོ་ཡིན་ངེས་ཡིན་ན་མིན་ད་ཐུག་པ་ཧེན་མེཌ་རེད་ཤག་ཡ། ཐུག་པ་ཡོད་ཞིམ་པོ་འདུག་སོང་ཡ། ང་ད་དགའ་བོ་མེད། ང་ད་མོག་མོག་དགའ་བོ་ཡོད་ར། མོག་མོག་ཟེར་མོག་མོག་ཨེ་འདི་ཞིམ་མོ། ཁྱེད་རང་ཚོ་གལ་སྲིད་དེ་གི་ནིང་གནས་བ་ཞེ་ན་འོ་དེ་ལ་ཕེབས་རོགས་གནང་ན་ཞེས། ཨོ་ཁེ། ཨ་ནི་ད་རིང་བརྙན་ཐུང་ཨེ་འགྲོ་ཞིག་ར། དེ་བརྙན་ཐུང་ཅི་ད་གི་ལེཊ་འགྲོ་ཞིག་བླུགས་ཡོད་ར་ཡ། ཁ་སང་ཧོ་ལི་ཉིན་མོ་བླུགས་ཡ་བྱུང་མ་སོང་། བི་ཛི་ཆགས་བྱས་ཨ་ནི་ཨེ་འདྲ་བྱས་ཡོད། ཨ་ནི་ད་རིང་བླུགས་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་ཤི་མེད་གནང་རོགས་གནང་། བཱའི་བཱའི། སེམས་ཅན་གནང་དགོས།